Welcome to my channel. ད་དེ་རིང་གི་ཉི་མ་གསུམ་པ་དེ་ང་ཚོ་འགྲོ་བསྡད་ཡོད། ཚང་མ་བཀྲ་ཤིས་བདེ་ལེགས། ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ལས་ཞིག་འགྲོ་བསྡད་ཡོད། हामी कति कति टाढा जानुपर्छ दाइ? 15-16 किलोमिटर जानुपर्छ। अनि यसको लागि हामीलाई कति टाइम लाग्छ? 1 घन्टा। 1 घन्टा लाग्छ ལགས་སོ། ད་ང་ཚོ་ལྷོད་ལྷོད་ཞིག་འགྲོ་བསྡད་ཡོད། ད་ལྟ་རང་ཞོགས་ཇ་ཟ། དེ་རིང་ང་ཚོ་དབང་ཡོད་རེད། དབང་ཞུས་རེད། ད་ཨ་ཅེ་མ་མ་ཅིག་རྒྱབ་ལ། ད་ཡང་ཕ་ཡ་ཅན་ཕྱིན་ཡང་ང་ཚོ་འགྲོ་བསྡད་ཡོད། དགོན་པ། ཇ་པན་དགོན་པ། ཀ་ཀ་ཚ་ཇ་པན་དགོན་པ། ཀོ་རི་ཡ་དགོན་པ། ཆའི་ན་དགོན་པ། ཝེ་ཊི་ནམ་དགོན་པ་पनि छ? बन्द छ? सिङ्गापुर? अहिले यो जापान टेम्पल। दुबईको गुम्बा छैन? दुबईको छैन, मलेसियाको बन्द छ। ल। चाइना नजाऊँ होला। टाढाबाट नहेर्ने। अनि कतार गुम्बा छैन? छैन, छैन। ए, जापान गुम्बा पुगिसक्यो? हजुर। यो, यति छिटो जापान पुग्दो रहेछ। लुम्बिनीबाट जापान यति छिटो पुग्यो। त जापान गुम्बाले दाइ, यो त राख्छु हेर्नु। हँ? लुम्बिनीको फेमस। ए, यो के गुम्बा हो? आछि, चौध त। दि जर्मनी गुम्बा रे दो। दि जापान रे दो। जर्मनीको, यो जापान। यसमा त के हो? फ्रान्स, नेपाल। 20 स्टेप्स रहेछ नि त। जापान र जर्मनी यति नजिक रहेछ। लुम्बिनीबाट जापान यति छिटो पुग्यो। Ice cream, ice cream. འདི་ང་ཚོ་ཇ་པན་དགོན་པ་རེད་ཤག་ཇ་པན། ཇ་པན་དགོན་པ་དེ་ལ་འདུག་ར། ཇར་མ་ནི་དགོན་པ་དེ་རང་འདུག་ཇ་པན་ནི་ཇར་མ་ནི་དགོན་པ་ཁ་ཤས་ཤིག་རེད་ཤག་ད་ལྟ་བ་ཇ་པན་དགོན་པ་ག་འདི་འདུག་ཇ་པན་དགོན་པ་ག་ཅི་ཡང་ཁ་ལག་དེ་ཨར་ཀི་ཊེག་དེ་ཚང་མ་ཇ་པན་སི་ཊའིལ་ལ་ཡོད་ར། ཇ་པ་ནིས་སི་ཊའིལ་ལ། ད་གང་ཅི་ཇ་པན་དང་ཇར་མ་ནི། ཇ་པན་དང་ཇར་མ་ནི་འཁྲིས་ལ་འདུག་ཇ་པན་དགོན་པ་ད་ལ་རེད་ཤག་ད་ཡི་དགོན་པ་ཞིག་མཐོང་ཙང་ངས་འདི་དགོན་པ་འདི་ག་བ་ཡིན་ན་ཁྱེད་ཚོའི་དགོན་པ་རེད་འདུག་བསམ་ཙང་། འདི་ལ་རེད་དེ། དགོན་པ་གོ་འདི་ལ་རེད་དེ། འདི་ཇ་པན་དགོན་པ་འདི་རེད་ཤག So we're going inside the Japan དགོན་པ། ད་ཇ་པན་དགོན་པ་འགྲོ་དེ་ཡོད་ང་ཚོ། ཇ་པན་དགོན་པ། དེ་ད་ག་སེ་ལོག་འདི་མ་འདི་དགོན་པ་མཇལ་ནས་ལོག་དེ་ལ་ང་ཚོ་པར་རྒྱག་ལོ། ང་ཡི་དེ་པར་རྒྱག་རུ་ཆུ། We're going inside now. ཇ་པན་དགོན་པ་ནང་ལོགས་ལ། ཨེ། Silence please ལབ་ད། ཇ་པན་དགོན་པ་དེ་འདི་འདུག So cute. ང་ཚོ་དགོན་པ་དེ་ན་ལམ་སང་རེད་ད་ནི། ཡ་ང་ཚོ་ལྐུགས་པ་བཟོ་འདུག་སིང་ག་པུར། ཇ་པན་འདི་སིང་ག་པུར། ཇ་པན་འདི་སིང་ག་པུར། 1 मिनटमा पुग्यो के अरे? होइन, फेरि उतापट्टिको टाढा छ। ये उल्लू बनाया हमारा। ད་འདི་རེད་ཤག་ག་སེ་སིང་ག་པུར་དགོན་པ། སིང་ག་པུར་རེད་ཤག་འདི་སིང་ག་པུར་དགོན་པ་སོ་ད། हेर्दै इसे हामी अघि उतै थिएन, यहीँ थियो त, यहाँ त यहीँ रहेछ त नजिक। ཨ་ནི་ད་उल्लू बना के। ངས་ལ་ཡིན་པ་ཉི་མ་རྡོ་རྗེ་གདན་འགྲོ་དུས་ག་ནས་ང་ཚོ་པ་ནི་ཊང་ཀི་རྡོ་རྗེ་གདན་ལ་སྒོར་མོ་100་དང་ཚར་གཅིག་རེད་ལ་ཡིན། དེ་ནས་སྐོར་ར་རྒྱབ་འདི་ལ་བཀག་ཤོག་པ་ནི་ཊང་ཀི་རྡོ་རྗེ་གདན་ག་དུས་རེད་དམ། तर अर्को ठाउँ पनि चल्नेछ नि, त्यही कारणले भनेको। ए ए। गुरुजी, हाम्रो सिङ्गापुरको भिजा खतम, सक्यो। अब कुन कता जाने हो? हँ? जर्मनीमा? तेरो त हुन्छ, मेन मेन घुमाइदिनु। दाइ, अब जर्मनी जाने? जर्मनी भिजा पाउँछ है? त्यो कम्बोडिया हो। दाइ, जर्मनी छिटो पुग्छ? पुग्ने हो। भिजा पाउँछ है? भिजा पाउनुहुन्छ। पाउँछ है? तपाईँ सानो भए त के हो? जापान पनि पुग्दो रहेछ, जर्मनी पनि पुग्दो रहेछ, कहाँ कहाँ पुग्दो रहेछ? भाइ हमारे दाइ हो, लसनिङ जी। भैया होइन, दाइ हो, बिचरा। इन्डियन होला सम्झेको। ད་ང་ཚོ་སྐར་མ་10་བར་ལ་ང་ཚོ་ཇ་པན་འགྲོ་ཡིན། སིང་ག་པུར་འགྲོ་ཡིན། 10 मिनट को बिचमा हामी जापान र सिङ्गापुर घुम्यो। अब हामी कहाँ जाने? अब यहाँ जर्मनी, अब Germany, France, oh my God। अहिले अब हामी 1 घन्टाभित्रमा हामी धेरै देशको भ्रमण गर्दैछु है। Wow, we're rich. We're doing a worldwide tour in between कति hours? 1 घन्टामा। Or maybe 2 घन्टा, 1-2 hours। पुग्यो क्या हो? यतिसम्म त हामीलाई हिँडाइदियो। हिँड भने हिँडेर जाऊ भन्नुपर्छ। जी, भाइ। दाइ। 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 मैले जिस्केको ल, जिस्केको। त्यो, यो अलि राम्रो रहेछ नि है। यो के हो? तपाईँ यसरी भन्नु पनि पर्छ नि हामीलाई। यो लिमसिङ हो, त्यो नेपाल बज्रयान नेवारले बनाएछ काठमाडौँको। त्यो हेर्नुहुन्छ, त्यो यहाँ पनि हेर्नु पाउनुहुन्छ। हजुर, नेवारले बनाएछ। नेवार གི་བཟོ་ལྟ་རེད་ཟེར་ཕ་པ། यो लिमसिङ हो, गार्डन मात्रै, बुद्धको मूर्ति छ भित्र। यो जर्मनी हो, त्यो फ्रान्सको हो, त्यो नेपालको हो। सबै यही भित्र छ हो? हजुर। फेरि त्यसपछि चाइना, कोरिया छ, मनाङको छ, शम्भूको छ, म्यानको छ, सबै छ। फेरि उतापट्टि थाइल्यान्डको छ, इन्डियाको छ। भनेपछि हामी यो सबै घुमेर आउनुपर्छ अहिले। यहाँदेखि यसरी घुम्दै घुम्दै त्यहाँ जानुपर्छ, म रिक्सा लिएर। ए, अब हामी कहाँ जाने? यहाँदेखि जाने कि यहाँबाट? यो पहिला हेर्नुहुन्छ, यो लिमसिङको हेर्नु। ए, ल, ल। उहाँदेखि फेरि यसरी पहिला हामी नेवारमा जान्छौँ ल। ཨ་ཅེ། ཇ་པན་ལ་ག་འདི་ཡས། ཇ་པན་ཊི་རིབ་ག་འདི་ཆགས། མ་ཇ་པན་ཊི་རིབ་ག་འདི་ཆགས་སོང་། ཇ་པན། གང་ཞིག་ད་ཇ་པན་སླེབས་ཀྱི་འགྲོ་ཆ་མ་སྟེན་པོ་འགྲོ་ལམ་སང་སླེབས། ཧེ། ཇ་པན་དང་སིང་ག་པུར་ག་འདི་སྐྱིད་པ་ཆགས། ཇ་པན་ལ་ཤོ་པིང་བྱེད་མེད་ཁྱེད་ཚོ། ཇ་པན་ཅིག་སྐྱིད་པ་ཡིན་ས་རེད། མི་ཉུང་བ་འདུག་སིང་ག་པུར་ད་ལྟ་ལ་ནེ་ཝལ་ག་ཇ་པན་མན་དིར་འདུག Welfare of all by all means. Nepal Traditional Buddhist Association. Nepal Vajrayana Mahavihara. ཁ་ཕ་ཡི་དེ་ད་ག་རེ་ཨ་མ་ཧོ་ཊེལ་སི་ཏུ་བ་ལ་ཟེར་ཏུ་ད་ཡིན་ནུ་ན། ཧའི། ཧོ་ཊེལ་སི་ཀྱ་མ་ཛོ། ཨོ་དལ་པ་ག་འདི་ནི་ཅུང་ཐེ་སར་ད། རྗེས་ལ། ཡེ་ཤེས། སྙིང་རྗེ་ལ། དེ་འདི་འདི་ད། ཆུ་རའོ་ཆུ་རའོ་ཟེར། ཨོ་སྙིང་རྗེ། འདི་ཚེ་ནེ་ཝར་དགོན་པ་རེད་ཤག་ནེ་ཝར་གྱི་རྒྱབ་ཐག་དེ་ལ་ལུམ་བི་ནི་ལམ། འདི་ང་ཚོ་རོགས་པ་ཡེ་ཤེས། ཡེ་ཤེས་དང་ཕྱག་ཕུལ་དེ་ཤག་ཅི་རེད་ཟེར་གི་འདུག་ད་དེ་ནེ་ཝར་ག་སྦྱིན་བདག་དེ་ཚོ་ཡིན་ན། རེད། ཤྲི་དེ་སོ་ཅི་མ་བི་པ། ཡོང་ས་ར། दाइ। दाइ। यता छेउमै बाल्नु पाउँछ? छेउमै पाउँछ है? Thank you. ཧོ་ཚང་མ་རྒྱང་ཚ་ད། Excuse me. को छ भित्र? त्यो छेउमै पाना दिलिस तु सेते। དུ། མ་ཡི་དེལ་དུ། ད་མཆོད་མེ་ཀ་ས་རུ་བུ་ཟུམ་ན། མཆོད་མེ་ཀ་ས་རུ། ཀོག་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 ཡ་ཤི་མ་མ་ཇེ། ཚུར་འགྲོ། ཚུར་འགྲོ་ཚུར་འགྲོ། ནོ་ཊིས་མ་རེད། རེད་ཨ། कस्तो नरम त्यो गमला त्यही फालिदिएछ। त्यो आइसक्रिम खाएर। ठुलो त ठुलो रहेछ त है। जुत्ता फुकाल्दा फुकाल्दा टाउको दुखे जस्तो छ। ཨེ། ཡི་ཙི་གི། कुन चाहिँ? उता दि घुमेको नि। हामी उल्टो घुम्दैन, सिधो घुम्नुपर्छ के? हामी बुद्धिस्टहरू। अब यसरी गर्नु। अब यो चाइना, कोरिया है। हामी यो भित्र गएन। यो के हो? यो नेपाल होइन? नेपालको हो, जानु। नेपाल त हामी बस्छ नि नेपालमै। यो फ्रान्सको, जर्मनी हो। फ्रान्स। अब यहाँ आउनुभएछ, अब रिक्सामा बस्नु, चाइना, कोरिया, फेरि उता लिएर जानु रिक्सा, त्यो जर्मनी हेर्ने, फेरि थाइल्यान्डमा जानु। यिनीहरू जानुपर्छ नि, फ्रान्स र यो जर्मनी। फेरि उल्टो भयो, फेरि यता रिक्सा। उताबाट अहिले उल्टै हुन्छ क्या, यहाँबाट हामी सुल्टो जान्छ नि त। ए। हामी यतैबाट आउँछौँ। रिक्सामा त्यहीँ लिएर आउँछु। रिक्सा, रिक्सा। रिक्सा, हजुर। ए, ल। ल। त्यही भनौँ। ए, तपाईँलाई चाहिँ भिजा पाएन यहाँभित्र जान? त्यही त मैले, ल, ल, उतै आउनु। अनि भर्खर, हिजो भर्खर रुम्बुचीले त्यत्रो भन्नुभयो, अनि सुल्टो घुम्नु, सुल्टो। Kora eko jab eko len. ད་ང་ཚོ་ག་པར་འགྲོ་ཡོད་ལབ་ན། अब हामी फ्रान्समा जाँदैछौँ, जाँदैछौँ। फ्रान्सपछि हामी कहाँमा जाने? कता जाने? खै देखाऊ र। जर्मनी। फ्रान्स र जर्मनी अब युरोप देश छेउछेउमा छ नि त, त्यसैले फ्रान्स जाँदा जाँदा जर्मनी पनि जाने भनेको। बाहिर। ས་ནི་འདི་པ་ཅིག་ཆ་ཚང་ཡོད་རེད། མཛེས་པོ་ཅིག་ཁོང་ནི་མ་མྱ་ངན་མ་འདི་གོ་ཆ་ཚང་ཡོད་རེད། དེ་སྐོར་ར་སྐོར་ཡོད་རེད། བླ་མ་བཀའ་རྙིང་ག་ཅིག་མ་རེད། རེད་ལ། ར། རེད། ངའི་བླ་མ་ངོ་ཤེས་ཀྱི་ཡོད། སྔོན་མ་ང་བཀའ་རྙིང་ལས་ཀ་བྱེད་ར། ཨ་ལེ་ལ། བླ་མ་ལགས་དགོན་པ་ནང་ལ་མང་པོ་བཞུགས་ཀྱི་མེད་ཨ། ང་མ་གནའ་ཅིག་དགོན་པ། གནའ་ཅིག་དགོན་པ་ལ་བཞུགས་ལ། གནའ་ཅིག་དགོན་པ་དགེ་རྒན་རེད། ད་དེ་ལ་ང་ཚོ་སངས་རྒྱས་མཛད་པ་12་ཆ་ཚང་འདུག་ཤག་དགའ་ལྡན་ནས་གནས་འཕོ་བའི་མཛད་པ། སངས་རྒྱས་ལྷ་ཡུལ། Number 2. ལྷུམས་སུ་ཞུགས་པའི་མཛད་པ། Entering his mother womb. आमाको गर्भमा प्रवेश गर्नुभएको कार्य। मेरो नेपाली सुन्यो? བླ་མ་སྐུ་རྐྱང་ཕེབས་པས། ང་ད་ནི་ཡ་གང་ཅིག་འགྲོ་འདི་མི་ནི་དཔེ་ཆ་ཅིག་ཀློག་བསྡད་ཡིན་པ་ཡ། ཨ་ལེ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 ། ད་དཔེ་ཆ་ཚར་སོང་། ཐར་འགྲོ་ཅིག་ཀློག་སྐྱབས་རྗེ་ཁྲི་ཆེན་རིན་པོ་ཆེ་དགོངས། དེ་ཉེ་བོ་ཡོད་རེད་ད། གནས་ཚང་ཉེ་བོ་རེད། མཛད་པ་12་ནས་མཛད་པ་གཉིས་འགྲོ་སོང་ཨ། ད་སངས་རྒྱས་འཁྲུངས་པའི་མཛད་པ། སངས་རྒྱས་འཁྲུངས་པའི་མཛད་པ། སྙིང་རྗེ་ཅིག་བཟོ་འདུག་ར། གང་ལྟར་ཡག་པོ་གི། དཔེ་སྙིང་རྗེ་མོ་བཟོ་འདུག་ར། ལོ་ཊས་བདུན་ཐམ་པ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། སྐུ་བལྟམས་པའི་མཛད་པ་ཡིན་པ་རོ། ཆ་བོད་སྐད་ནི་རེད། སྐུ་བལྟམས་པའི་མཛད་པ། Taking birth. मनुष्य लोकमा जन्म लिनुभएको कार्य। གསུམ་འགྲུབ་སོང་། ཨ་ཅག་ག་འདྲ་འདུག་Yes, त्यसले न अनि के हो? ལ་ཡེ་ཤེས་པའི་དུས་སབ་ད་གོས་ན། འདི་འདི་ངོ་ཚ་ན་ད། མར་ད། आफ्नो मान्छेहरू। གང་ལ་ཅི། ཀཊ་རེད། ཀཊ། ཏག་ཏག་ང་ཚོ་བླ་མ་དཔོན་ཏག་ཏག་དེ་ལ་ཐུག་སོང་། སྟོབས་འགྲན་པ། མདའ་འགྲན་པ། ཨ་ལ་མདའ་དང་པོ། མདའ་འགྲན་ཡག་དང་མདའ་སྟོབས་འགྲན་ཡག་འདུག་ལའོ་ལའོ། འགྲན་བསྡུར་བྱེད་པ་རེད་ད། འགྲན་བསྡུར་འགྲན་བསྡུར། ལ། ཅིག་སྐབས་སུ་ད་རྒྱལ་པོ་ཟེར་ན་ཅིག་འགྲན་བསྡུར་བྱེད་དགོས་ཟེར་ན་མང་པོ། བཟོ་ཡི་གནས་ལ་མཁས་པའི་མཛད་པ། ཨ་ལ་བཟོ། བཟོ་ལབ་ན་ཅ་ལག་ལག་ཆ་དེ་འདྲ་གི། Becoming skilled in arts and craft. कला कौशलमा प्रवीण गर्नुभएको कार्य। सोनेवे। ཉི་མ་ང་ཚོ་སློབ་གྲྭ་སྐབས་སུ་བླ་མ་ང་ཚོ་ཀློག་དེབ་ལ་མཛད་པ་12་ཡོད་ར། མཛད་པ་12་ཚང་མ་ངག་ཐོག་འཇུ་འཇུ་ཡོད། དགའ་ལྡན་ནས་གནས་འཕོ་བའི་མཛད་པ། ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ། སྐུ་བལྟམས་པའི་མཛད་པ་ལ་ཚང་མ་ངག་ལ་བཞག་གི་ཡོད། མཛད་པ་12། बिस्तारै नानीहरू। དེ་འདྲའི་ལམ་ཁ་ལ་དེ། ག་འདྲ་ཟེར་ཨ་ཅེ་ཨ་ཅེ་འགྲེལ་བཤད་བྱེད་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 ཡ། བླ་མ་བླ་མ་འགྲེལ་བཤད་བྱེད་དེ་དཔེ་སྙན་པོ་འདུག་ར། ངེས་པར་ངེས་པར་འབྱུང་བའི་མཛད་པ། Renouncing the World། ད་འཇིག་རྟེན་འདི་ག་རེ་ཡིན་པ་འདི་ད་ཚོར་ཡོད་འདི་ར། མི་ན་ཡ་དང་སྡུག་ཡ་དང་། གནས་པ་དང་མཐོང་དོ། མཐོང་དེ་ཡོད། དེ་ནི་ཁོང་ཁྲོ་རོ། ལམ་ཁ་ལ་ད་མི་གྲོངས་རྒྱུ་དང་རྒན་གོག་དང་ར། ཨ་ནི་སློང་མཁན་དང་དེ་འདྲ་མཐོང་ར། སེམས་པ་སྐྱོ་རེད་ད། ང་ཚོ་ཞེ་ས་མ་བྱས་ན་སེམས་པ་སྐྱོ་རེད། ཨ་ནི་དེ་ནི་གོམ་རྒྱབ་ནས་བཞུགས་དོ། དེ་ནི་ད་གྲྭ་བ་ཚོ་དབུ་སྐྲ་དེ། རབ་ཏུ་བྱུང་བའི་མཛད་པ། ཨོ་རབ་བྱུང་བའི་མཛད་པ། ལ་རེད། ད་in total ར་ད་རྗེས་ལ་ཉི་མ་གཅིག་སངས་རྒྱས་གོ་ཏམ་བུདྡྷ་འདི་ད་སངས་རྒྱས་ཡོད་མ་ར། གོ་ཏམ་བུདྡྷ་ཕྱིས་ཕྱི་ལོགས་ལ་དེ་འདྲ་ཞིག་ནས་बाहिर जाँदै हुँदा कि मेरो नेपाली होइन ल, बाहिर, नो नो, बाहिर जाँदै, बाहिर बाहिर यतिकै भिजिट गर्न जाँदाखेरि बाटोमा, एन्ड then मान्छेहरू दुखेको, भोक लागेको, बिरामी भएको देखेर, एन्ड then उहाँले रियलाइज गर्यो क्या। एन्ड then उहाँ कहाँ छ र? རབ་ཏུ་བྱུང་རེད། བླ་མ་ལགས་རེད་ཤག་རབ་ཏུ་བྱུང་བའི་མཛད་པ། Becoming a monk, प्रव्रजन हुनुभएको के अरे, རབ་ཏུ་བྱུང་། འཇིག་རྟེན་འདི་སྙིང་པོ་མི་འདུག་སྐྱེ་ཚར་རེད། སྐྱེ་བ་སྔ་ཕྱི་འདི་ར། བླ་མ་ལགས་སྐྱེ་བ་སྔ་ཕྱི་སྐྱེ་རྒ་ན་འཆི་འོ་འདི་རེད། ཚིག་ད་ག་རང་ཡོད་རེད། སྐྱེ་རྒ་ན་འཆི། དཔེ་ཡག་པོ་བཟོ་འདུག་ར། འདི་དཔེ་སྙིང་རྗེ་མོ་བཟོ་ཤག कैसा हुआ? अच्छा हुआ? ये कोरा ऐसा जाता है ना, ये उल्टा हो गया बुद्धिस्ट के हिसाब से। अच्छा। तो उल्टा घूम रहे हैं। हाँ, उल्टा। गौतम बुद्ध बोलेगा, "हाँ, ये लोग उल्टा घूम रहा है।" ཁ་སང་རིན་པོ་ཆེ་གི་ཆོས་ཉི་མ་རིན་པོ་ཆེ་གི་ཕ་ལ་རྒྱ་གར་ཞབས་བྲོ་འཁྲབ་མཁན་དེ་མི་དེ་ཚོ་ཁོ་ཚོ་སྙིང་རྗེ་སྐོར་ར་ཨུལ་ཊ་རྒྱག་གི་ད། རིན་པོ་ཆེ་སྒང་ལ་ཞུས་ནས་སྐོར་ར་ཨེ་ཀོ་རྒྱབ་ཨེ་ཀོ་ཨེ་ཀོ་མ་རྒྱབ་གསུངས་སོང་། ལོ་དྲུག་དཀའ་བ་སྤྱད་པའི་མཛད་པ། Practice as ལོ་དྲུག་དཀའ་བ་སྤྱད་པའི་མཛད་པ། བདུད་མོ་དང་དེ་ཚོ་གི། ཌིསི་ཊརབ་गर्न आएको के। བདུད་འདུལ་བའི་མཛད་པ། Subduing Mara. Mara. བདུད་དེ་ཚོ། བདུད་འདུལ་བའི་མཛད་པ། སོ་སོ་སྤུ་གུ་དེ་ཚོ་དང་ཕ་མ་དེ་ཚོ་ནས་སྤུ་གུ་དེ་ཚོ་བསྟན་བྱུང་ག་ལེ་ལེ་ལོ་ཀེ། དགེ་རྒན་འདྲ་བོ་དགེ་རྒན་འདྲ་བོ་བྱས་ན་ར་དགེ་ལ། དགེ་རྒན་འདྲ་བོ་ནས་ཨེག་ཛམ་པལ་དེ་རང་བཞག་ནས་བསྟན་ཀེ། ཀློག་དེབ་ལ་ཀློག་དེབ་ལ་ཁ་ནས་གཅིག་པུ་ར། སེམས་ཇེ་ཐུབ་ལམ་སང་ཁོ་ཚོ་སྙིང་རྗེ་རེད་ཀེ་དེ། ཡང་དེ་གཅིག་ཁོ་ར་བཞག་དང་ཡང་ཁྱེད་ཚོ། ཨ་ཤ་མ་མ་ཆེ། ན་མ་ནི་འཁོར་ལོ་གཅིག་སྐོར། ཨ་ཤ་དཀོན་མཆོག་འདི་འབྲི་གུང་བཀའ་བརྒྱུད་རེད་པ། འབྲི་གུང་བཀའ་བརྒྱུད་རེད་ཤག་འདི་དགོན་པ་འབྲི་གུང་བཀའ་བརྒྱུད། དེ་ལ་བླ་མ་ལགས་དེ་ལ་ཞེ་ཆེན་ག་ཅིག་པ་ནི་གེ་སི་ཊི་ཧའུ་སི་ཅིག་ཡོད་མ་རེད་ལུམ་བི་ནི་ལ། ཞེ་ཆེན་ཧ་མ་གོ་ལ། ཞེ་ཆེན་ག་ཅིག་ལུམ་བི་ནི་ལ་གེ་སི་ཊི་ཧའུ་སི་ཅིག་ཡིན་འགྲོ། ད་ལྟ་གསར་བ་མང་པོ་རྒྱག་ཧ་གོ་གོ་ད་གང་ལྟར་དཔེ་མང་པོ་འདུག་ཨ་ནི་འདི་གོ་ཚོད་ཟེར། ད་ལྟ་འདི་གོམ་པ་མང་པོ་རྒྱབ་ཀྱི་ར། ཨ་ནི་དཔེ་དཀའ་ལས་ཁག་ན་ལྟ་ཉེ་འདི་གི་ཨ་ནི་རོགས་པ་ཕྱིན་ཁྲིད་འགྲོ་རོགས་གོ། No entry ཟེར། ནིའུ་ཛི་ལན་ལི་མ་ར། དེ་ཨ་ཅེ་པེ་ན་རོ་ལ་སྐེ། དེ་ཤེས་པེ་ཡག་པོ། ཐུར་མི་སམ་བོ་ཊ་རེད་ཤག་ད་སངས་རྒྱས་པའི་མཛད་པ་ཡིན་ན། ད་ཁོང་ད་ རེད་རེད། སངས་རྒྱས་པའི་མཛད་མངོན་པར་སངས་རྒྱས་པའི་མཛད་པ། སངས་རྒྱས་ཚང་རོགས་ད་ནི་རེད། Attaining perfect enlightenment. बुद्धत्व प्राप्ति गर्नुभएको, भएको, भएको कार्य। बुद्ध, बुद्ध। ད་སངས་རྒྱས་ཚར་རྗེས་ལ། ཨ་ནི་ཡང་སངས་རྒྱས་ཀྱི་ཆོས་འཁོར་བསྐོར་གྱི་ཡོད་ད། སློབ་ཕྲུག་དྲུག་དེ། ཨ་ནི་བླ་མ་ལགས་འདི་ག་ཡི་སྒྲུང་ཅིག་གོ་མྱོང་ཡོད། ལགས་སོ། ད་ང་ཚོ་སྟག་མོ་ལུས་སྦྱིན་ལ་སྟག་མོ་དང་ལུས་སྦྱིན་པ་བཏང་ཞིག་ཡོད་ཨ། ཡོད་ལ། འོ་དེ་ཚང་མ་ད་ལྟ་སངས་རྒྱས་ཀྱི་སློབ་ཕྲུག་རྗེས་མ་ཁོང་ཚོ་ཤི་ག་རེ་རྗེས་ནས་སློབ་ཕྲུག་ཆགས་ཀྱི་རེད་ར། སྐྱེ་བ་སྔོན་མ་དེ་རེད། སྐྱེ་བ་སྔོན་མ་སློབ་ཕྲུག་དེ་ཡིན་ལ་ནི་འོ་དེ་འདྲ་བོ་ཅིག་སྒྲུང་ཅིག་ད། རེད་ལ། ཁོང་འདི་ད་ལྟ་ཝ་ར་ཎ་སི་ལ་འདུག་ཨ། ཡོ་ཝ་ར་ཎ་སི། ཆོས་གསུང་ས་ཝ་ར་ཎ་སི་ར། ཨ་ལེ་ཨོ་ཝ་ར་ཎ་སི། སངས་རྒྱས་ཆོས་དང་པོ་གསུང་ས་ཝ་ར་ཎ་སི་རེད། ཆོས་ཀྱི་འཁོར་ལོ་བསྐོར་བའི་མཛད་པ། Turning the wheel of Dharma. धर्म चक्र प्रवर्तन गर्नुभएको। ཆོས་འཁོར་དང་པོ་གསུང་ད་ཁོང་ཚོ་དེར་དཔེ་དེ་གསུང་། ཆོས་འཁོར་བསྐོར་བའི་ས་ཆ་ཟེར་ཝ་ར་ཎ་སི་ར་དང་པོ། ཆོས་འཁོར་དང་པོ་དེ་ཝ་ར་ཎ་སི་ར། ཆོས་འཁོར་གསུམ་ཡོད་ར། གསུམ་ལའོ། དང་པོ་དེ་ཝ་ར་ཎ་སི། གཉིས་པ་དེ་བྱ་རྒོད་ཕུང་པོ། གསུམ་པ་དེ་ཡངས་པ་ཅན་དང་གནས་ངེས་མེད་རེད་ལབ་གི་རེད། ལགས། ཡངས་པ་ཅན་ན་ས་ཆ་ག་བ་རེད། ཡངས་པ་ཅན་དེ་ཡིན་གྱི་ད་ལྟ་བར་དེ་བོད་ག་ཉེ་བ་ཐོག་རེད། ཨ་ལེ་ལགས་ལགས་ལགས། ན་དེ་ལ་གནས་ཆེན་པོ་དང་རྩ་ཆེན་པོ་མི་ཐུབ་ཡང་དགོན་པ་ཞེ་དྲག་མི་ཐུབ་འགྲོ་གི་མི་འདུག་ལ། ལའོ། ལགས་ད་ཝ་ར་ཎ་སི་གཙོ་བོ་རེད་དེ་རྡོ་རྗེ་གདན། ལགས་སོ། ད་ངའི་བརྙན་ཐུང་ཟེར་དེ་ཚོ་ད་རིང་ཁྱེད་ཚང་མ་ལ་འགྲེལ་བཤད་དཔེ་ཡག་པོ་བྱུང་སོང་། ང་ཚོ་ཀ་ནིང་བཤད་སྒྲུབ་གླིང་བླ་མ་ལ། བླ་མ་ལ་མཚན་ཅིག་གསུངས་ན། ང་ཆུང་གྲོགས་ལ་དགོས། ཆུང་གྲོགས། སྣང་སྐྱིད་དགོན་པ་ཨ་ནེ་དགོན་པའི་དགེ་རྒན་ཞིག་ཡིན། སྣང་སྐྱིད་དགོན་པ་ལའོ་ལའོ། ལགས་སོ། དེ་འདྲ་ཁ་ཐུག་རྒྱག་སོང་ར། ཁ་ཐུག་ཏག་ཏག་རྒྱག་སོང་། དེ་ཚོ་ཁོང་ཚོ་མཚམས་ཁང་རེད། དེ་ལ་མཆོད་མེ་སྤར་ས་འདུག་ཤག་འོ་འདི་འདུག་ཤག་ཁོང་ཚོ་འདི་ཕར་མཆོད་མེ་སྤར་ས་འདུག་ཁ་ཤས་མཚམས་ཁང་རེད་འདུག་ཁོང་ཚོ། ཁོང་ཚོ་ག་ནས་མར་འགྲོ་ར། དེ་ནི་ད། दियो बाल्ने घर, མཆོད་མེ་ཁང་། ལགས་བླ་མ་ལགས་ང་ཚོ་མཆོད་མེ་ཅིག་ཕུལ་ག་འདུག་བླ་མ་ལགས་ག་ལེ་ག་ལེ་ཕེབས་ན། ལགས་སོ། འདི་ནང་ལོགས་ཕེབས་ས་ཡིན་པས། ང་འགྲོ་མེད་ལ། ང་ཚོ་ཡང་འགྲོ་མེད། ཨ་ནི་བླ་མ་ལགས་ག་ལེ་ཕེབས་དང་ང་ཚོ་ཐུག་གི་རེད་ཡང་ནང་ལོགས་ལ། ལགས། ང་ཚོ་ཚར་མ་རེད། འདི་ཚར་རེད། ད་ཡིན་ན་ཐའི་ལེན་དགོན་པ་དང་ཚང་མ་མཆོད་མེ་སྤར་ས་འདི་བོ་དང་ག་འདྲ་ཡག་པོ་བཟོ་འདུག་ད་ཁོང་ཚོ། ད་ང་ཚོ་ད་དེ་སངས་རྒྱས་མཛད་པ་12་ཚང་མ་ད་ལ་ཆ་ཚང་ང་ཚར་ཡོད་མ་རེད། འདི་བར་དུ་ལ་ད་མཆོད་མེ་སྤར་ས་འདུག་ཟེར་སོང་། ང་ཚོ་མཆོད་མེ་སྤར་ག་འགྲོ་ཡོད། ག་ཚོད་ལ་ཟ་ཅེ། ད་མཆོད་མེ་ཅིག་སྤར་དགོས་བ། ཆོ་འཕྲུལ་བསྟན་པའི་མཛད་པ། Displaying miracles. ད་འདི་སངས་རྒྱས་ཚར་རྗེས་ལ་ཨ་ནི་ཁོང་གི་ཆོ་འཕྲུལ་ལབ་ན་ཆོས་ཀྱི་སྤྲུལ་པ་དེ་ད་མེ་ཇིག་ལབ་པ་ར། ད་མི་རེ་ཀལ་སི་མི་རེ་ཀལ་སི་ལབ་ན་འགོ་ཚུགས་ཀྱི་ཡོད་འགྲོ། མི་རེ་ཀལ་སི་མ་ནི་བུད་ཚར་བ་ལ། उहाँले आफ्नो मिराकल्सहरू। त my Nepali is going off. ཆོ་འཕྲུལ་བསྐོར་བའི་མཛད་པ། ད་ང་ཚོ་ནང་ཆོས་ཀྱི་ཡག་ཤོས་དེ་ང་ཚོ་ཆོལ་ཁ་ཆོས་ལུགས་དབྱེ་བ་ཅི་ཡང་ཡོད་མ་རེད། འདི་ལ་ཁ་ཆེ་ཡིན་ན་རེད། ཧིན་དུ་ཡིན་ན་རེད། ཁྲི་སི་ཊན་ཡིན་ན་རེད། བུ་དིས་ཚང་མ་གཅིག་པ་རེད། དེ་སངས་རྒྱས་མྱ་ངན་ལས་འདས་པའི་མཛད་པ། Passing into Mahaparinirvana. प्राप्त महापरिनिर्वाण प्राप्त गर्नुभएको। ད་གོ་མ་ནི་ད་ང་ཚོ་མཆོད་རྟེན་ནང་ལྷ་ཁང་འདི་ནང་ལོགས་མཇལ་ཁ་འགྲོ་ཡ་ཡིན། ལྷ་ཁང་ཏན་ཏན་བྱེད་དགོས་ཨ། Oh my god. འདི་དངོས་གནས་ཅའི་ན་རུ། ད་ན་ཕ་ཡི་འདི་ཚོ་ཨ་མ་ས་ཆ་གོ་ཅའི་ན་མ་པུ་གི་སུ་རེད་ཟེར་གི། པེ་ཅིང་ལ་དགོན་པ་ག་རེ། बाबा, धेरै मान नगराइ तिम्रो कुरा दुख्छ है। दुई मे? ཤ་ཞིམ་པོ། ཅའི་ན་དགོན་པ་ཅའི་ན་འགྲོ་ནོ་སོ་ཤ། ཁྱོད་ཚོ་མི་ག་ཚོད་རྒྱ་ནག་འགྲོ་དགོས་ཡོད། བི་ཟ་རག་གི་མི་འདུག་ད་འདི་འདུར་ལེན་འགྲིག་ས་རེད། ཁྱོད་ཚོ་རྒྱ་ནག་དང་ཡུ་རོབ་དང་ཨེ་ཤ་ཡ་ལུང་པ་ཚང་མ་འགྲོ་རག་གི་འདུག་ད། ཝེ་ཨ་ཤ་མ་མ་ཅེ། ཤོད་ད་ཤོད་ད། འདི་འདི་ཤ། འདི་འདི་ཤི་ནི། འདི་སྟེ་གོ་འདི་ཤ། མཐོང་གི་མི་འདུག་ར། དེ་དང་འདི་འདི་འདི་རེད་ཤག་མཛོ་ལ་བཞག་གི་མཛོ་ལ། དེ་ནས་སྟེ་གོ་འདི། हो, त ང་ཚོ་अब हामी के के सक्यो? एकचोटि दाइ भनिदिनुहोस् त। भैया, भाइ, हामी के के सक्यो? हामी कहाँ कहाँ पुग्यो? अब सिङ्गापुर सकियो, जर्मनी सकियो, नेपाल बज्रयान सकियो, लिमसिम सकियो, नेपालको सकियो, France, Japan temple, चाइनाको, कोरिया, कोरिया सकियो। 10वटा देश घुम्यो हामी है। 10वटा देश घुम्यो। अब हामी कहाँ जाने? अब कम्बोडिया छ, कम्बोडिया। इन्डियाको छ, थाइल्यान्डको छ। अब तिनवटा ठाउँ छ है। ओ, अब हामी कति, 10वटा जग्गा घुमिसक्यो है। ལ། ངའི་ཕོན་དང་སྐད་ཆ་དྲིས་གས། ཨོ་ལགས་སོ། ད་དེ་རིང་བརྙན་ཐུང་དེ་ག་མཚམས་བཞག་ཡིན། ང་ཚོ་ཀམ་བོ་ཌི་ཡ་དང་ཐའི་དགོན་པ་དེ་ཚོ་མཇལ་བྱུང་མ་སོང་། གང་ཡིན་ཟེར་ན་ང་ཚོ་དགོན་པ་ལ་དབང་ཡོད། ཡང་དབང་དེ་དུས་ཚོད་ཏག་ཏག་མ་བཅར་ན་ཡང་དབང་དེ་ཆད་འགྲོ་ཡི་འདུག་དེ་སོང་ཙང་ཨ་ནི་ཚང་མ་ཀམ་བོ་ཌི་ཡ་དང་ཐའི་དགོན་པ་དེ་ཚོ་མཇལ་བྱུང་མ་སོང་། ཨོ་ལགས་སོ། ཚང་མ་ལོ་ཐུགས་རྗེ་གནང་། རྗེས་མ་མཇལ་ཡོང་།